འོ་ཡ། ད་དེ་རིང་ང་ཚོ་དེ་ཡང་སློབ་ཚན་གསར་པ་ཅིག་གློག་རྫས་སྦྱོང་བརྡར་བྱས་ཡིན། ད་དང་པོ་དེ་ལ་ཡ་རིམ་པ་དང་པོ་དེ་ལ་གློག་རྫས་དེ་སྦྱོང་བརྡར་བྱས་ཡིན། ཨ་ནི་ངས་དེ་ཐིག་དམར་པོ་ཅིག་འཐེན་བཞག་འདུག་ཨ། ཐིག་དམར་པོ་དེ་འཐེན་རྒྱུ་དེ་གཅིག་པོ་ཅིག་འདུག་སེ་ཅིག་ཀློག་ཡ་རེད་ད་ར། ཨ་ནི་ཀློག་པའི་སྐབས་སུ་སྐད་ཆེན་པོ་ཅིག་བརྒྱབ་པ། ཡིན་གཅིག་མིན་གཅིག་སྐད་ཆེན་པོ་བརྒྱབ། གཙང་མ་བྱས་ནས་ར། བྲེལ་བ་མེད་པའི་ཐོག་ནས་ལྷོད་ལྷོད་བྱས་ནས། ཐིག་དམར་པོ་ཅིག་འདུག་ཨ། འོ་དེ་ལ་ལྟ་བྱས་ཀློག་ཨ། རང་གི་སྨྱུ་གུ་དེ་དེ་སྒང་ལ་འདུག་བྱས་ནས་མར་ངས་ག་པར་ཀློག་གི་འདུག་ན་འདུག་སེ་མར་དེད་བྱས་ར། ཁ་ཡེངས་སྣ་ཡེངས་མེད་པ་བྱས་ར། འོ་འདུག་སེ་བྱས་ནས། ངེད་ཀྱི་ཐིག་དམར་པོ་དེ་གཅིག་པོ་འདུག་སེ་ཀློག་གི་རེད་ད། ཨ་ནི་ཡི་གེ་ག་པར་ཡར་བཀྱག་གི་འདུག་ག་པར་མར་མཚམས་བཞག་གི་འདུག་འོ་འདུག་སེ་བྱས་བྱས་དོ་སྣང་བྱས་ར་ད། མཉམ་དུ་མཉམ་དུ་ར། འོ་ཡ། ཨ་ནི་ངས་དེ་ནས་མར་ཀློག་གི་ཡིན་ད། ལྟ་ཤོག་ཨ། དཔལ་ལྡན་སློབ་སྤྱི་མཆོག་རྒན་ལགས་རྣམ་པ། ཕ་མ་རྣམ་པ། སློབ་ཕྲུག་རྒན་གཞོན་བར་གསུམ་ལ། ཐོག་མར་སྔ་དྲོ་བདེ་ལེགས་ཞུ། དེ་རིང་རྒྱུན་དུ་ལུས་ངག་ཡིད་གསུམ་གྱི་ཀུན་སྤྱོད་བཟང་པོ་བྱེད་དགོས་པའི་སྐོར་མདོར་ཙམ་ཞིག་ཞུས་ན། དེ་ཡང་སྲོག་ཆགས་མི་གསོད་པ། གཞན་གྱི་ནོར་རྐུ་འཕྲོག་མི་བྱེད་པ། གཞན་དང་འཁྲུག་འཛིང་མི་བྱེད་པ། སྤྱི་རྒྱུ་ལྐོག་ཟ་མི་བྱེད་པ། ཆང་རག་རིགས་མི་འཐུང་བ། སྨྱོ་རྫས་རིགས་ནམ་ཡང་ལོངས་སུ་མི་སྤྱོད་པ། རྫུན་གྱི་རིགས་མི་སྨྲ་བ། ཚིག་རྩུབ་རིགས་མི་སྨྲ་བ། གཞན་ལ་མིང་ངན་མི་འདོགས་པ། གཞན་ལ་འཕྱ་སྨོད་མི་བྱེད་པ། གཞན་ལ་གནོད་སེམས་མི་བྱེད་པ། གང་ལའང་ཁོང་ཁྲོ་དང་ཞེ་སྡང་མི་བྱེད་པ། འགལ་ཟླ་ཅན་ལ་འཁོན་འཛིན་མི་བྱེད་པ། རྒན་རབས་དང་བྱས་པ་ཅན་ལ་སྲི་ཞུ་སྒྲུབ་པ། ལེ་ལོ་དང་རྣམ་གཡེང་མི་བྱེད་པ། གཞན་ལ་འཚེ་བའི་བསམ་པ་དོར་བ། རང་དོན་ཁོ་ན་བསམ་པའི་སེམས་པ་དོར་བ། ཕ་མ་ལ་དྲིན་གཟོ་བའི་བསྙེན་བཀུར་ཆེ་བ། ཡོན་ཏན་ཅན་ལ་མཆོག་ཏུ་མཐོང་ནས་གོང་དུ་བཀུར་བ། ཡུལ་མི་ཁྱིམ་མཚེས་ལ་འཆམ་མཐུན་གྱིས་ཕན་པ་སྒྲུབ་པ། ཡ་རབས་ཀྱི་རྗེས་སུ་འབྲང་ཞིང་འགྱུར་ལྡོག་མེད་པ། སྤྱི་དོན་ལ་ལྷག་བསམ་ཡོད་པ། དབང་པོ་སྐྱོན་ཅན་དང་ཉམ་ཐག་རྣམས་ལ་ལྷག་པར་བྱམས་པ། གད་སྙིགས་གང་སར་མི་གཡུག་པ། ཁ་ལུད་དང་སྣབས་ལུད་གང་སར་མི་དོར་བ་སོགས་ངེས་པར་ཡིད་ལ་བཅང་དགོས། མཐའ་དོན། གོང་ས་མཆོག་སྐུ་ཚེ་ཡུན་རིང་བརྟན་པའི་བཀྲ་ཤིས་སྨོན་འདུན་ཞུ། ཐུགས་རྗེ་ཆེ། འོ་འདུག་སེ་བྱས་བྱས་རང་གིས་སྔས་མ་ཀློག་པའི་སྐབས་སུ་མཉམ་དུ་མཉམ་དུ་མར་དེད་བྱས་ར་བ། སྨྱུ་གུ་གི་འདུག་སེ་ག་པར་ཀློག་གི་ཡོད་ན་འོ་འདུག་སེ་དེད་བྱས་ཕར་ཁ་ཡེངས་སྣ་ཡེངས་ཕར་ལྟ་ཚུར་ལྟ་མ་བྱས་པ་བྱས་ར་བ། བློ་རྩེ་གཅིག་སྒྲིམ་གྱིས་འདུག་སེ་བྱས་བྱས་སོ་སོའི་སྨྱུ་གུ་འདུག་སེ་མར་དེད་བྱས་ག་པར་ཀློག་གི་འདུག་ནས། སྒྲ་ག་པར་ཡར་བཀྱག་གི་འདུག་ག་པར་མར་ཕབ་ཀྱི་འདུག་འོ་དེ་འདྲའི་དང་པོ་ཨམ་ཅོག་ལ་ཡག་པོ་ཉན་ར་བ། ཐེངས་པ་ཁ་ཤས་ཤིག་ཉན། ཨ་ནི་རྗེས་ལ་སོ་སོས་ཀློག་པས་ན་ཀློག་ལས་སླ་པོ་ཆགས་ཀྱི་རེད་ར་བ། འོ་འདུག་སེ་བྱས་བྱས་ཐོས་པའི་བག་ཆགས་ཟེར་གྱི་འདུག་བ། དེ་ཡག་པོ་ཅིག་ཉན་བྱས་ཨ་ནི་སོ་སོས་ཀྱི་མར་སྦྱོང་བརྡར་བྱས་པས་ན་ཨ་ནི་རྗེས་ལ་ནོར་འཁྲུལ་ཡོང་གི་མ་རེད། ཨ་ནི་རྗེས་ལ་མགྱོགས་པོ་མགྱོགས་པོ་མགྱོགས་པོ་ཀློག་ཐུབ་ཀྱི་རེད། དང་པོ་ཉིད་ནས་མང་པོ་ནོར་མགྱོགས་པོ་ཀློག་དེ་འདྲ་བྱས་པ་ཡིན་ན་ཨ་ནི་རྗེས་ལ་ཚུར་བཟོ་བཅོས་རྒྱག་ཡ་ཁག་པོ་འདུག་ཨ། འོ་ཡ། ཨ་ནི་མུ་མཐུད་ནས་སྦྱོང་བརྡར་བྱེད་ཨ། ལགས་སོ། ཐུགས་རྗེ་གནང་།